རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སུ་བབས་པའི་གནད་དོན་དེ་ག་རེ་འདུག་བ་ཞུས་ཟེར། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པ་གཅིག་དེ་ཆི་རེད་ཟེར་ཙམ་པ། ད་ཡུ་རོབ་མཐུན་ཚོགས་རྒྱལ་ཁབ་ཀྱིས་པ་ཀི་སི་ཐན་ལ་ཉེན་བརྡ་ཆེན་པོ་བཏང་བ་མ་ཟད་པའི་ཁོ་རང་ཚོ་གྲོས་ཚོགས་ཀྱི་ངོས་ནས་ཁྲིམས་འཆར་དེ་འདྲ་ཅིག་གཏན་འབེབས་བྱས་པ་ཟེར་དགོས་པ་གང་དང་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་རིང་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་7པའི་གི་ཚེས་པ་10ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན་གོང་ཞུས་ལྟར་ཡུ་རོབ་མཐུན་ཚོགས་རྒྱལ་ཁབ་ཀྱིས་པ་ཀི་སི་ཐན་དང་འབྲེལ་ཁྲིམས་འཆར་ཅིག་ཁོ་རང་ཚོ་གིས་གཏན་འབེབས་ཟེར་ན་རེད། ཡང་ན་གྲོས་ཚོགས་ནང་ལོགས་ནས་ད་མང་མོས་ཀྱིས་གཏན་འབེབས་བྱས་པ་མ་ཟད། དེ་ནས་མཉམ་དུ་ལ་པ་ཀི་སི་ཐན་ལ་ཉེན་བརྡ་ཆེན་པོ་ཅིག་བཏང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་གཙོ་བོ་དེ་ག་རེ་སྐོར་ལས་རེད་ཟེར་ཡ་ཅིག་རེད་བ། ད་ཉེན་བརྡ་བཏང་རྒྱུ་དང་གྲོས་འཆར་དེ་འདྲ་ཡིན་ན་གཙོ་བོ་པ་ཀི་སི་ཐན་གི་ཐོག་ལ་ཨ་ནི་ཆི་ཟེར་གི་རེད། ཡུ་རོབ་མཐུན་ཚོགས་རྒྱལ་ཁབ་ཀྱི་ད་ཆད་པ་རྒྱག་རྒྱུ། ཆད་པ་རྒྱག་རྒྱུ་ཟེར་དུས་ཙམ་པ་ད་དེ་ཉེན་བརྡ་གཏོང་རྒྱུ་དེ་དམག་འཁྲུག་རྒྱག་རྒྱུ་དེ་དེ་འདྲ་གི་ཐོག་ནས་མ་ཡིན་པར་གཙོ་བོ་ཚོང་འབྲེལ་གི་ཐོག་ནས་དཔལ་འབྱོར་གི་ཐོག་ནས་ད་ཁོ་རང་ཚོ་ལ་དེ་ནས་ཉེས་ཆད་བཀལ་རྒྱུ་ཟེར་གི་རེད་བ། གང་ལྟར་གཙོ་བོ་དེ་འདྲ་ཅིག་ཡིན་པའི་གི་གནས་ཚུལ་རེད་དེ་ཤག་ད་དེ་ག་རེ་གི་འབྲེལ་བ་རེད། དོན་དག་དེ་ག་རེ་གི་ཐོག་ལ་རེད་ཟེར་དུས་ཙམ་པ་གཙོ་བོ་དེ་པ་ཀི་སི་ཐན་ནང་ལོགས་ལ་འགྲོ་བ་མི་གི་ད་ཐོབ་ཐང་རྩིས་མེད་རྡོག་རོལ་གཏོང་བའི་དང་འབྲེལ་བའི་ཐོག་ནས་ཡིན་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་ཐོག་ལ་རེད་འདུག་དེ་དང་འབྲེལ་བའི་ཁོ་རང་ཚོ་གི་གྲོས་འཆར་རི་ཛོ་ལུ་ཤན་ལོ་ཡ་དེ་འདྲ་ཅིག་གཏན་འབེབས་བྱས་ནས་དེ་གི་ཡིན་ན་གཙོ་བོ་པ་ཀི་སི་ཐན་ནང་ལོགས་ལ་ད་ལྟ་འགྲོ་བ་མི་གི་ཐོབ་ཐང་དང་འབྲེལ་ཧ་ཅང་གི་ཚབས་ཆེ་བའི་གི་རྩིས་མེད་རྡོག་རོལ་གཏོང་གི་ཡོད་པ་དེ་ལ་སྐྱོན་བརྗོད་ཀྱི་ཚུལ་དུ་ལས་ཁོ་རང་ཚོ་གིས་གཏན་འབེབས་བྱེད་འཇོག་ཅིག་དང་ཨ་ནི་པ་ཀི་སི་ཐན་ལ་ཉེན་བརྡ་བཏང་བ་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་ཤག་ད་ཁྲིམས་འཆར་འདི་གི་ནང་ལོགས་ནས་གཙོ་བོ་བཤད་རྒྱུ་དེ་ག་རེ་བཤད་འདུག་ཟེར་ཙམ་པ་གཙོ་བོ་དེ་ད་པ་ཀི་སི་ཐན་ནང་ལོགས་ལ་ད་ཆམ་ས་རྒྱབ་རྒྱུ་གི་དེ་འདྲ་གི་གནས་ཚུལ་ཅིག་ཡོད་ས་རེད་བ། ཆམ་ས་རྒྱབ་ཡ་དེ་རྦད་དེ་ཁོ་རང་བཙན་པོ་དབང་ཡོད་བྱས་ནས་དེ་ནས་ཆམ་ས་རྒྱབ་བཅུག་ནས་ཆམ་ས་རྒྱབ་ཚར་ནས་དེ་ནས་དེའི་གི་ཆོས་ལུགས་དང་དེ་འདྲ་གི་ངོ་བོ་བཞག་ནས་བཙན་པོ་དབང་ཡོད་ཐོག་ནས་ཟེར་རྒྱུ་རེད་བ། ད་དེ་འདྲ་གི་ཤུགས་ཆེན་པོ་འགྲོ་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ཡིན་ཙམ་པ་ད་དེ་རང་བཞིན་གྱི་འགྲོ་བ་མི་གི་གཞི་རྩའི་གི་ཐོབ་ཐང་གི་ཐད་ནས་ཡིན་ན་ཧ་ལས་པ་གི་ཁྲིམས་འགལ་གི་ནག་ཉེས་ཆེན་པོ་ཅིག་ཡིན་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་རེད་དེ་ཤག་ད་དེ་དང་འབྲེལ་བའི་གི་དཔེ་མཚོན་ཤོས་ཨ་ནི་ཆི་ཟེར་གི་རེད་གོ་ཅིག་ད་གནད་དོན་དེ་འདྲའི་གསར་ཤོས་བྱུང་བ་འདྲ་དེ་ཡིན་ན། བུ་མོ་ལོ་13ཅན་ཅིག་འདུག་དེ་ཡིན་ན་ད་ལྟ་ཡེ་ཤུ་གི་ཆོས་ལུགས་ཡིན་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་ཤག་ཨ་ནི་མོ་རང་གི་མིང་ལ་མཱ་རི་ཡ་ཤ་བྷ་ཛི་ལོ་ནས་དེ་འདྲ་ཅིག་ལབ་འདུག་ད་མོ་རང་ཡིན་ཡ་དེ་ཡེ་ཤུ་ཡིན་པ་བྱས། ཨ་ནི་མོ་རང་བཙན་དབང་ཐོག་ནས་ཆམ་ས་རྒྱབ་བཅུག་ཆམ་ས་རྒྱབ་བཅུག་པ་མ་ཟད་པའི་གི་དེ་ནས་མོ་རང་གི་ཆོས་ལུགས་དེ་ཕར་བཞུགས་བཅུག་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད། དེ་བྱུང་རྒྱུ་དེ་འདྲ་ཡིན་ན་ལ་ཧོར་ལོ་ཡ་དེ་ནང་ལོགས་ལས་བྱུང་བའི་གི་གནས་ཚུལ་ཅིག་གནས་ཚུལ་གསར་ཤོས་འདྲ་ཅིག་རེད་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེ་ཡིན་ཙམ་པ་ད་ཁོ་རང་ཚོ་གི་སྐྱོན་བརྗོད་བྱེད་རྒྱུ་དེ་ད་བུ་མོ་ལོ་ཆུང་ཆུང་འདི་འདྲ་ཅིག་ལ་བཙན་དབང་གི་ཐོག་ནས་ཆམ་ས་རྒྱབ་བཅུག་པ་མ་ཟད་དེ་ནས་སོ་སོ་གི་ད་ཆོས་ལུགས་དེ་ནི་བསྒྱུར་བཅོས་གཏོང་ནས་བཙན་དབང་གི་ཐོག་ནས་དེ་འདྲ་བྱེད་རྒྱུ་དེ་ནི་འགྲོ་བ་མི་གི་གཞི་རྩའི་ཐོབ་ཐང་དེ་ཚོ་ཚང་མ་ནི་རྩིས་མེད་རྡོག་རོལ་གཏོང་ཐོག་བཙན་དབང་གི་འཕྲོག་རྩོད་འདི་འདྲ་གི་བཤད་པ་མ་ཟད་དེ་ནི་པ་ཀི་སི་ཐན་ནང་ལ་ཡིན་ན་འདི་ལྟ་བུ་གྲངས་ཉུང་མི་རིགས་དེ་ཚོ་ཨ་ནི་ཀྱི་རྩ་མེད་གཏོང་བའི་གི་དམིགས་བསལ་གྱི་ལས་འགུལ་དང་དྲག་གནོན་ཅིག་ཡིན་ཚུལ་ལ་ངོ་རྒོལ་སྐྱོན་བརྗོད་བྱས་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་ནང་ལོགས་ནས་ད་ལྟ་ཁོ་རང་ཚོ་གིས་བཤད་སྲོལ་བྱས་པ་ཡིན་ན། བུ་མོ་75%ཙམ་དེ་ཨ་ནི་བཙན་དབང་གི་ཐོག་ནས་ཆམ་ས་རྒྱབ་རྒྱུ་དང་ཆོས་ལུགས་བསྒྱུར་བཅོས་གཏོང་རྒྱུ་དེ་འདྲ་ཡིན་ན་ཧིན་དུ་གི་བུ་མོ་ཡིན་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་དེ་ཤག་75%ད་དེ་མ་ཡིན་པ་གི་གྲངས་ཉུང་མི་རིགས་གཞན་པ་ད་དཔེ་འདྲ་བཞག་ན་ཡེ་ཤུ་གི་ཆོས་ལུགས་ཡིན་པའི་གི་བུ་མོ་དེ་འདྲའི་བཙན་གནོན་གི་ཐོག་ནས་ཆམ་ས་རྒྱབ་རྒྱུ་དང་ཆོས་ལུགས་བསྒྱུར་བཅོས་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་ནི་ལ་མི་རེད། དེ་ཡིན་ཙམ་པ་ད་ཧིན་དུ་གི་བུ་མོ་དེ་ཚོ་དེ་ནས་ཆོས་ལུགས་བསྒྱུར་བཅོས་ཆོས་ལུགས་གང་ལ་བསྒྱུར་བཅོས་གཏོང་ཟེར་ཙམ་པ་དེ་པ་ཀི་སི་ཐན་ཡིན་ན་ད་གཙོ་བོ་དེ་ཁ་ཆེ་གི་ཤུགས་རྐྱེན་ཆེ་བ་དེ་ཆོས་ལུགས་ཀྱི་རེད་ནི་ལ་མི་རེད། དེ་ཡིན་དུས་ཁོང་ཚོ་གི་ཁ་ཤས་ཤོག་ལ་ཕར་ཆོས་ལུགས་བསྒྱུར་བ་གི་ད་དེ་ནང་ལོགས་ཆོས་ལུགས་བསྒྱུར་སོང་བ་ཡིན་ན་དེ་ནས་དེའི་གི་མི་འབོར་དེ་གྲངས་ཀ་འཕར་བཅུག་གི་གང་ལྟར་དེ་འདྲ་གི་ཁོ་རང་ཚོ་གི་ད་གནད་དོན་གྱི་ཆ་ནས་ཆོས་ལུགས་དེ་འདྲ་གི་ཐོག་ནས་བཤད་ཡོང་དུས་ཧིན་དུ་དང་ད་ལྟ་ཁ་ཆེ་དེ་ཚོ་ཡིན་ན་ཧ་ལས་པ་གི་ལྟ་བ་མཁྲེགས་བཟུང་ད་མང་པོ་ཅིག་ཡིན་ན་དཔེ་མི་སྲིད་ཀྱི་རྨོངས་དད་ཤུགས་ཆེན་པོ་གི་ཐོག་ནས་འགྲོ་བསྡད་པའི་གི་དེ་ནས་སྲོལ་རྒྱུན་ངན་པ་དེ་འདྲ་ཡོད་པ་ཡིན་ན་ད་དཔེ་འདྲ་ཆ་བཞག་ན་ཅིག་ཆམ་ས་རྒྱག་རྒྱུ་འདི་འདྲ་གི་ཐོག་ནས་དེ་ནས་བཙན་དབང་གི་ཐོག་ནས་ཆམ་ས་རྒྱག་རྒྱུ་ཅིག་ལ་ལོ་ཆུང་ཆུང་རེད། དེ་ནས་དེའི་གི་ཐོག་ལ་ཨ་ནི་ཆོས་ལུགས་བསྒྱུར་བཅོས་གཏོང་རྒྱུ་བཙན་དབང་གི་ཐོག་ནས་ཟེར་ཡོང་དུས་ཙམ་པ་ད་དེ་ཚོ་འགྲོ་བ་མི་གི་གཞི་རྩའི་ཐོབ་ཐང་བཤད་པ་ཡིན་ན་ རྩ་བ་ཉིད་ནས་འགལ་བ་མ་ཟད་པའི་ཆོས་འཇིག་རྟེན་གང་གི་ཐོག་ནས་བཤད་པ་ཡིན་ན་འགལ་བ་ཅིག་རྩ་བ་ཉིད་ནས་མ་ཡིན་པ་དེ། དངོས་ཡོད་ཀྱི་གནས་སྟངས་ཆགས་བསྡད་པ་དེ་འདྲ་ཅིག་རེད་བ། ཡིན་པ་ཡིན་ནའི་ད་ཁོ་རང་ཚོར་ཆ་མཚོན་པ་ཡིན་ན་འདི་འདྲའི་བསྒྱུར་བཅོས་གཏོང་རྒྱུ་དང་ཆོས་ལུགས་ཀྱི་ཐོག་ལ་རེད། ཆང་ས་རྒྱག་རྒྱུ་ཡིན་ན་ཨ་ནི་སྲོལ་རྒྱུན་དང་ཡང་ན་ཆོས་ལུགས་ལ་ཕར་བསྒྱུར་ཐུབ་པ་ཡིན་ན་ཞེ་པོ་ཅིག་བྱེད་པའི་གི་ད་དེ་འདྲ་གི་བསམ་བློ་གཏོང་ཕྱོགས་ཀྱི་ངན་པ་ཅིག་ཡོད་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་ཤུགས་ཆེན་པོ་རེད་བསྡད་པའི་གི་རྒྱུ་མཚན་ལ་བརྟེན་བསྡད་པ་དེ་འདྲ་ཅིག་རེད་ནི་རེད། དེ་ཡིན་དུས་ཙམ་པ་ད་དེ་འདྲ་གི་ཐོག་ནས་ཨ་ནི་ཅིག་ངོ་རྒོལ་བྱེད་མཁན་ཡོད་པ་ཡིན་ན་པ་ཀི་སི་ཐན་ནང་ལོགས་དེ་དེ་ཚོ་ལ་སྲིད་གཞུང་གི་བར་དུ་ཆི་ཟེར་དགོས་རེད། དྲག་གནོན་གདུག་རྩུབ་བྱས་ནས་དེ་འདྲ་གི་གནས་ཚུལ་ལྷག་ཡོད་པ་ཅིག་བཤད་གི་འདུག་དེ་ཡིན་དུས་དེ་ཚོ་གདོང་བ་ཡིན་ན་དེ་ཚོ་གི་རྒྱུ་མཚན་ལ་བརྟེན་ནས་ད་རེས་ཡུ་རོབ་མཐུན་ཚོགས་རྒྱལ་ཁབ་དེ་གིས་པ་ཀི་སི་ཐན་ལ་ཨ་ནི་ཅིག་ཉེན་བརྡ་དང་མཉམ་དུ་ཁོ་རང་ཚོ་ལ་ད་ཆི་ཟེར་དགོས་རེད། ཅིག་ཆད་པ་རྒྱག་རྒྱུ་གི་དམིགས་བསལ་གྱི་ཁྲིམས་འཆར་གཏན་འབེབས་བྱས་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་ཤག་ད་དེ་དང་མཉམ་དུ་གནས་ཚུལ་གྲ་རྒྱས་ཙམ་ཅིག་དེ་ག་རེ་རེད་ཟེར་ཙམ་ཕྱི་ལོ་2025ལོ་ནང་ལོགས་ལ་ཆ་མཚོན་པ་ཡིན་ན། དེ་ནས་ཆི་ཟེར་དགོས་རེད། ཅིག་བུ་མོ་ཆང་ས་རྒྱབ་རྒྱུར་བརྒྱུད་ནས་དེ་ནས་ཆོས་ལུགས་དེ་བསྒྱུར་ཡ་བསྒྱུར་བཅོས་གཏོང་རྒྱུ་ཟེར་ཞུ་བ་གང་ལྟར་དེ་འདྲ་གི་ཐོག་ནས་བཤད་ཡོང་དུས། དེ་ནས་དང་པོ་དེ་འདྲ་ཡིན་ན་བརྒྱ་ཆ་80ཐམ་པ་དེ་པ་ཀི་སི་ཐན་ནང་ལོགས་ལ་སིན་དྷ་ཞིང་ཆེན་ལབ་ཡ་དེ་འདྲ་ཅིག་ཡོད་ས་རེད། སིན་དྷ་པྲོ་ཝིན་སི་ལབ་ཡ་ཅིག་ད་དེའི་ནང་ལོགས་ལ་ཨ་ནི་ཅིག་གནད་དོན་དེ་ཚོ་བྱུང་ཡོད་པའི་དེ་འདྲ་གི་གནས་ཚུལ་རེད་དེ་ཤག་བརྒྱ་ཆ་75དེ་ཡིན་ན་ངས་གོང་དུ་ཞུས་པ་ནང་བཞིན་གྱི་ཨ་ནི་ཧིན་དུ་གི་ཡིན་པའི་གི་ཧིན་དུ་ཆོས་ལུགས་ཡིན་པའི་གི་བུ་མོ་དེ་ཚོ་ཨ་ནི་བཙན་དབང་གི་ཐོག་ནས་ཆང་ས་རྒྱག་རྒྱུ་ནི་ཆོས་ལུགས་བསྒྱུར་བཅོས་ད་ལྟ་ནང་ལོགས་བརྒྱ་ཆ་25དེ་ཡེ་ཤུ་གི་ཆོས་ལུགས་ཀྱི་བུ་མོ་དང་དེ་ཚོ་ལ་བཙན་དབང་གཏོང་རྒྱུ་ཆོས་ལུགས་བསྒྱུར་བཅོས་ཟེར་གི་རེད་བ། དེ་འདྲ་རེད་དེ་ཤག་དེ་བུ་མོ་ལོ་ཚོད་ཀྱི་ཐོག་ནས་བཤད་པ་ཡིན་ན་ལོ་14ནས་18བར་དེ་ཚོ་ལ་གཙོ་བོ་ཨ་ནི་ཁོ་རང་ཚོ་གི་མི་སྡེ་གི་ཐོག་ནས་བཙན་དབང་གི་ཐོག་ནས་ཆང་ས་རྒྱག་རྒྱུ་དང་དེ་ནས་ཆོས་ལུགས་བསྒྱུར་བཅོས་གཏོང་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་ཤག་དེ་དང་མཉམ་དུ་ད་ལྟ་པ་ཀི་སི་ཐན་ནང་ལོགས་ལ་ཡིན་ན་ཨ་ནི་ཆི་ཟེར་གི་རེད་ཅིག་ད་ལྟ་འབུམ་རམས་པ་ཅིག་འདུག་བུད་མེད་ཅིག་མོ་རང་གི་མིང་ལ་མ་རམ་བ་ལོ་ཆི་ལབ་གི་འདུག་ཨ་ནི་བ་ལོ་ཆི་ལབ་ཀྱི་དེ་འདྲ་ཡིན་ན་པ་ཀི་སི་ཐན་ནང་ལོགས་ས་ཁུལ་ཅིག་གི་མིང་ཅིག་ཨ་ནི་མོ་རང་དེ་ནང་ལོགས་ལ་ད་ལྟ་གནད་དོན་འདི་དེ་དཀའ་ངལ་ཆེན་པོ་ཡོད་ནས་དེ་ནི་དེ་ཚོ་འགོ་ཁྲིད་ནས་མོ་རང་གི་ཚོགས་པ་བཙུགས་རྒྱུ་དང་དེ་ཚོ་ལ་ངོ་རྒོལ་ལས་འགུལ་སྤེལ་རྒྱུ་དེ་འདྲ་མང་པོ་ཅིག་བྱས་པ་མ་ཟད། ཕྱི་ལོ་2024ལོ་ལ་ཡིན་ན་གནད་དོན་འདི་ལྟ་བུ་དྲག་པོ་གི་ལམ་ནས་བྱས་བསྡད་པ་བཙན་དབང་གི་ཐོག་ནས་བྱས་བསྡད་པ་འདི་ཚོ་ཡིན་ན། བུད་མེད་100ལྷག་ཙམ་གྱི་མིང་ཐོ་འཛམ་གླིང་ནང་གྲགས་ཆེ་བའི་གསར་ཁང་BBCལབ་ཡ་འདི་ནང་ལོགས་ལ་མོ་རང་གི་སྙན་ཐོ་ཟེར་ན་མི་འདུག་ཡང་ན་དེ་འདྲ་གི་བཏོན་ཡོད་པའི་གི་གནས་ཚུལ་ཐོན་བསྡད་པ། དེ་བཞིན་གྱི་The Timeལབ་ཡ་གསར་འགོད་འདི་འདྲ་གི་ཐོག་ལ་ཨ་ནི་ཅིག་ཆི་ཟེར་གི་རེད་ཅིག་པ་ཀི་སི་ཐན་ནང་ལོགས་ལ་ད་བཙན་དབང་གི་འོག་ལ་མྱངས་པའི་གི་བུད་མེད་འདི་རིགས་ཀྱི་ཧ་ལས་པ་གི་གྲངས་ཀ་མང་པོ་མིང་འདོན་བྱས་པའི་གི་དེ་འདྲ་གི་གནས་ཚུལ་འདུག་ཨ་ནི་མོ་འདྲ་ཡིན་ན་ད་ལྟ་པ་ཀི་སི་ཐན་ནང་འདི་འདྲ་གི་ལྷག་པར་དུ་བུད་མེད་ལོ་ཆུང་འདི་ཚོ་གི་རིགས་ལ་ཨ་ནི་ཅིག་ད་ལོ་ཆུང་གི་བཙན་དབང་གི་ཐོག་ནས་ཆང་ས་རྒྱག་ད་དེ་མ་ཡིན་པ་གི་བུད་མེད་དང་དེ་འདྲ་གི་ཐོག་ནས་བཤད་ཡོང་དུས་ད་ཧ་ལས་པ་གི་ཅིག་ཐོབ་ཐང་དང་དེ་འདྲ་གི་བཤད་པ་ཡིན་ན་ཚད་དམའ་བོ་རང་བཞིན་གི་ཆགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཡོད་ནི་ལས་མ་རེད། པ་ཀི་སི་ཐན་ད་ལྟ་ཤི་བའི་ཆ་ནས་ཁ་ཆེ་ལུང་པ་ཕལ་ཆེ་བ་ན་དེ་འདྲ་ཡོད་པའི་གི་གནས་ཚུལ་འདུག་བ། བུད་མེད་དེ་ཚོར་དཔེ་མི་སྲིད་གི་ལྟ་སྟངས་ངན་པ། ཨ་ནི་ཐོབ་ཐང་དང་དེ་ཚོ་གང་ཡང་ཅིག་མེད་པའི་བཟོ་ལྟ་འདྲ་ཅིག་དང་། དེ་འདྲ་གི་གནས་ཚུལ་མང་པོ་འདྲ་ཅིག་ཆགས་བསྡད་པ་ཁ་ཆེ་ལུང་པ་མང་པོ་ནང་ལོགས་ལ། དེ་ཡིན་དུས་ཙམ་པ་ད་དེ་འདྲ་གི་ཆེད་དུ་ནི་ཐོབ་ཐང་བརྩོན་ལེན་གྱི་ཆེད་དུ་མོ་རང་གི་ལས་འགུལ་མང་པོ་སྤེལ་གྱི་འདུག་དེ་འདྲ་གི་ལས་ཀ་མང་པོ་བྱས་པའི་གི་རྒྱུ་མཚན་དེ་ནི་ཨ་ནི་མོ་རང་ཡིན་ན་ཕྱི་ལོ་2025ནང་ལོགས་ལ་ཨ་ནི་འཛམ་གླིང་ཞི་བདེ་གི་གཟེངས་རྟགས་འདི་འདྲས་ཨ་ནི་ཅིག་ཆི་ཟེར་དགོས་ཀྱི་མིང་ཐོ་བཏོན་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ལས་ཀ་ཆེན་པོ་བྱས་པའི་གི་རྒྱུ་མཚན་ལ་བརྟེན་ནས། དེ་ཡིན་ཙམ་པ་ད་མོ་འདྲ་ཡིན་ན་ཐད་ཀར་པ་ཀི་སི་ཐན་ནང་ལོགས་ནས་ཨ་ནི་ཅིག་དངོས་སུ་མཐོང་ཆོས་མྱོང་གསུམ་ལབ་ཡ་ཅིག་རེད་བ། དེ་འདྲ་གི་ཐོག་ནས་རིག་ནས་དེ་ནས་དེ་ཚོ་ལ་ངོ་རྒོལ་དང་ལས་འགུལ་སྤེལ་རྒྱུ་དེ་ནས་ཡར་སྙན་ཞུ་རྒྱབ་རྒྱུ་གང་ལྟར་དེ་འདྲ་བྱས་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ཡིན་ཙམ་པ་པ་ཀི་སི་ཐན་ནང་ལོགས་ལ་ཡིན་ན་ད་གཙོ་བོ་དེ་ཨ་ནི་ཆི་ཟེར་དགོས་རེད་ཅིག་འགྲོ་བ་མི་གི་གཞི་རྩའི་གི་ཐོབ་ཐང་རྩིས་མེད་རྡོག་རོལ་གཏོང་བའི་གི་དེ་འདྲ་གི་གནད་དོན་གཅིག་བྱས། མི་སོ་སོ་རང་དབང་སྒེར་ལ་ཨ་ནི་ཅིག་དབང་ཆ་མེད་པ་བཙན་དབང་ཐོག་ནས་བྱེད་རྒྱུ། ཆང་ས་རྒྱག་རྒྱུ་གི་ཐོག་ནས་ཡིན་ན་རེད། དེ་ནས་ཆོས་ལུགས་བསྒྱུར་བཅོས་གཏོང་རྒྱུ་གི་ཐོག་ནས་ཡིན་ན་རེད། དེ་ནས་གཉིས་པ་དེ་འདྲ་ཡིན་ན་ད་དེ་འདྲ་གི་བུད་མེད་ལོ་ཆུང་ཆུང་དེ་འདྲ་ཆང་ས་རྒྱག་རྒྱུ་དེ་འདྲ་ཡིན་ན་ད་ཆི་ཟེར་དགོས་རེད་ཅིག་ཤེས་པའི་ཆ་ནས་འགྲོ་བ་མི་གི་ད་ཆང་ས་རྒྱག་རྒྱུ་གི་ལོ་དུས་དུས་ཚོད་དང་དེ་འདྲ་གི་ཐོག་ནས་བཤད་པ་ཡིན་ན་རང་བཞིན་འགལ་བ་ཡོད་པ་མ་ཟད། དེ་རིང་ཁ་སང་གི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཁྲིམས་ཀྱི་ཐོག་ནས་བཤད་པ་ཡིན་ན། དེ་ཚོ་རང་བཞིན་གྱི་ཁྲིམས་འགལ་གྱི་བྱ་སྤྱོད་ངན་པ་ཅིག་རེད་བསྡད་པ། ལོ་ཆུང་ཆུང་དེ་ཚོ་ལ་བཙན་དབང་གཏོང་ནས་ཆང་ས་རྒྱག་ཐུབ་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་ནི་རེད། ད་གཞན་པ་གཅིག་དེ་ཆི་རེད་ཟེར་ན་ནི་ཆོས་ལུགས་ཀྱི་ངོ་བོ་གི་ཐོག་ནས་ཨ་ནི་གཙོ་བོ་དེ་ཆོས་ལུགས་དེ་ཤུགས་ཇེ་ཆེ་སྤེལ་ཡག་གི་ཆེད་དུ་ཨ་ནི་ཆོས་ལུགས་དེ་གི་ངོ་བོ་ཕར་བསྒྱུར་ཐབས་བཙན་བྱས་ནས་འདི་ཡང་བཙན་དབང་གི་ཐོག་ནས་རེད་མ་གཏོགས་པའི་གི་མི་སྒེར་རང་མོས་ཀྱི་ཐོག་ནས་དེ་འདྲ་རྩ་བ་ཉིད་ནས་མ་ཡིན་པ་དེ་ཚོ་ཡིན་དུས། ད་གནད་དོན་འདི་ཚོ་གསུམ་དེ་ཡིན་ན་ད་རེས་ཡུ་རོབ་མཐུན་ཚོགས་རྒྱལ་ཁབ་དེ་ཚོ་པ་ཀི་སི་ཐན་ལ་ཉེན་བརྡ་གཏོང་རྒྱུ་དང་། ཁོ་རང་ཚོ་གིས་དེ་ དེ་ནས་གྲོས་འཆར་གཏན་འབེབས་བྱས་ནས་དམིགས་བསལ་གྱི་ཆད་པ་བརྒྱབ་རྒྱུ་ཟེར་ཡ་འདི་གཙོ་བོ་འདི་འདྲ་ཐོག་ལས་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་ཡིན་ཙམ་པ་ད་ལྟ་པ་ཀི་སི་ཐན་དེ་རྒྱུན་གྱི་ཨ་ཧྥུ་གྷ་ནི་སི་ཐན་ད་ལྟ་ཏཱ་ལི་བན་གྱི་དབང་བྱས་ཏེ་ཡོད་རེད་བ། ད་དེ་ཚོ་ཐོག་ལ་ཡིན་ན་དཔེ་མི་སྲིད་ཀྱི་ཞེད་སྣང་ཚ་པོ། ད་ཨ་ཧྥུ་གྷ་ནི་སི་ཐན་དེ་ཚོ་ནང་ལ་ཡིན་ན་དེ་སྔོན་དམིགས་བསལ་གྱི་གནས་ཚུལ་ཐོན་བསྡད་པ་མང་པོ་ཅིག་དེ་ཆི་རེད་ཟེར་ཙང་བུ་མོ་ལོ་13་ཟེར་དེ་འདྲ་རྦད་དེ་ད་རྦད་དེ་བཙན་དབང་གི་ཐོག་ནས་དེ་ནས་མི་ལོ་50 60 40་ད་དེ་འདྲ་མཉམ་དུ་རྦད་དེ་ཆང་ས་རྒྱག་བཅུག་པའི་གི་བཙན་དབང་གི་ཐོག་ནས་ད་དེ་འདྲའི་གི་གནས་ཚུལ་ཧ་ལས་པ་གི་མང་པོ་ཐོན་བསྡད་པའི་གི་ཡོད་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཡོད་ལེ་རེད། དེ་ཡིན་ཙམ་པ་ད་ད་རེས་པ་ཀི་སི་ཐན་གི་དེ་འདྲ་ཡིན་ན་ཨ་ནི་ཅིག་ཧ་ཅང་གི་ཚབས་ཆེ་བའི་གི་དེ་འདྲ་གི་ཚད་མཐོན་པོ་ཡོད་པའི་གི་རྒྱུ་མཚན་དེ་ཆང་ས་རྒྱབ་རྒྱུ་བཙན་དབང་གཏོང་བ་དང་བུ་མོ་ལོ་ཆུང་ནས་བརྙས་བཅོས་བྱས་པ་གཅིག་པོ་ཙམ་མ་ཡིན་པ་རང་དབང་འཕྲོག་རྒྱུ་གཅིག་པོ་ཙམ་མ་ཡིན་པ་དེའི་གི་མི་སོ་སོ་གི་ཐོབ་དབང་ཨ་ནི་དད་པ། ཆོས་ལུགས་ཀྱི་རང་དབང་ཟེར་ཡ་དེ་ཚོ་དང་རྩ་བ་ཉིད་ནས་མེད་པའི་གི་བཙན་དབང་གི་ཐོག་ནས་བསྒྱུར་བཅོས་གཏོང་བའི་གི་ད་གང་ལྟར་དེ་འདྲ་གི་གནས་ཚུལ་གི་ཐོག་ནས་བྱུང་བསྡད་པའི་གི་གནས་ཚུལ་རེད་དེ་ཤག་དེ་ཡིན་ཙང་མ་གནས་ཚུལ་དེ་འདྲའི་རྒྱལ་ཁབ་གནས་ཚུལ་སོགས་ང་ཚོ་མཉམ་དུ་དང་ཡང་ལོག་ཤེས་འོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོང་ས་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།